འོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཡོད། སླར་ཡང་ཨ་ནི་ད་སྤྱི་ཚོགས་དྲ་རྒྱ་ལ་ཅུག་ཙམ་བྱས་ནས་ཨ་ནི་ཡེ་ཤུ་བླ་ཆེན་པོབ་དང་འབྲེལ་ནས་གནས་ཚུལ་ཞིག་མ་མཉམ་སྤྱོད་ཞུས་ན་བསམ་སོང་། རྩ་བའི་ཆ་ནས་རྒྱལ་སྤྱིའི་གནས་ཚུལ་དང་དེ་ཚོ་ལ་ལྟ་མཁན་དང་དབྱིན་ཇི་ཤེས་མཁན་ཚོ་ཡིན་ན་ད་ཧ་ལམ་མ་མཁྱེན་པ་ཡོད་མ་རེད། ད་ལྟ་དེ་རིང་རང་རེད། ད་དེ་རིང་དགོང་དག་ད་ལྟ་ཨི་ཊ་ལི་གི་རྒྱལ་ས་རོམ་ལ་ཡོད་པའི་ཨ་ནི་ཝ་ཊི་ཀན་ལབ་དུས་ཨ་ནི་ཡེ་ཤུ་བླ་ཆེན་པོབ་ཨ་ནི་རིམ་པ་ཕ་གིའི་བཞུགས་ས་དེ་རེད་བ། འོ་དེ་ནི་མ་གསལ་བསྒྲགས་བྱས། ཨ་ནི་བླ་ཆེན་པོབ་དེ་སྤྱིར་བཏང་མདང་དགོང་དང་ཨ་ནི་དེ་རིང་ཞོགས་ཀས་དུ་ཚང་མ་ཁོང་ཚོ་ད་འོས་མི་ཕལ་ཆེར་300་ཡས་མས་ཤིག་གི་བཤད་ཀྱི་འདུག་ད་ག་ན་མཐའ་མ་200་ག་ཚོད་50་ཡིན་ན་ག་འདྲ་པས། ད་དེ་ཚང་མ་འཛམ་བུ་གླིང་ནང་ལ་ཡོད་པའི་ཡེ་ཤུ་གི་བླ་ཆེན་ད་ཁ་ལོ་ད་ཡེ་ཤུ་མཁན་པོ་ལབ་རོ། འོ་དེ་འདྲས་ཀྱི་དགོན་པ་ཁག་གི་དབུ་འཛིན་ད་མཁན་པོ་ག་ས་ག་ནས་ཚུར་ད་ཚུར་དེ་ལ་པོབ་ཆགས་ཡ་ལ་ཁོང་ཚོ་དེ་ཨིན་ཇི་སྐད་ལ་ཀན་ཌི་ཌེ་ཊི་ལབ་ཀྱི་འདུག་གང་ལྟར་འོས་མི་དེ་འདྲས་སླེབས་ཀྱི་འདུག་སླེབས་འདུག་ཕ་གི་ལ། འོ་དེ་བྱས་ནས་ནི་སྤྱིར་བཏང་ཨ་ནི་རྒྱལ་ཁབ་ད་འཛམ་གླིང་ག་ས་ག་ནས་རེད་ཤག་ད་ལྟ་ཤར་ཕྱོགས་ང་ཚོ་ཕ་ལ་ཕ་བྱས། ཨ་ནི་ད་ལྟ་ཨ་མི་རི་ཀ་བྱས། ཨ་ནི་ཡོ་རོབ་བྱས། འོ་ད་ག་ས་ག་ནས་དཔེར་ན་ཡོ་རོབ་ནི་ད་50་ཙམ་ཡོད་རེད་འདུག་ཨ་ནི་ད་གླིང་ལྔ་ཡོད་རེད་བ། འཛམ་གླིང་ལ་གླིང་ཕྲན་ལྔ། འོ་དེ་ཚོ་ག་ས་ག་ནས་ད་མང་ཉུང་ལ་མ་ལྟོས་ཀྱི་ཨ་ནི་ཡེ་ཤུ་གི་ད་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཚང་མ་ཕ་གི་ལ་ཨ་ནི་འདུས་ནས་དེ་རིང་སྤྱིར་བཏང་འདི་རེད་ཤག་མཐའ་མའི་གི་འོས་འདེམས་བྱས་ནས་ཨ་ནི་ད་ལྟ་ཨ་མི་རི་ཀ་ནས་ཡིན་པ་ཨ་ནི་བླ་ཆེན་གཅིག་ལ་འོ་ད་མཁན་པོ་ལབ་དགོས་ར་བི་ཤོབ་ལབ་ཀྱི་འདུག་འོ་མཁན་པོ་གཅིག་ལ་ཨ་ནི་མཐའ་མ་གི་དེ་པོབ་ཀྱི་དེ་འོས་འདེམས་བྱུང་སོང་། ཨ་ནི་ཁོ་རང་ད་ལྟ་དེ་འོས་འདེམས་བྱེད་ཕྱོགས་ཀྱི་བླ་ཆེན་དེ་འདི་རེད་ཤག་ཨ་ནི་ཨ་རི་གི་རྒྱལ་ས་རྒྱལ་ས་ལབ་ན་ཨ་རིའི་གྲོང་ཁྱེར་ཆི་ཀ་གོ་ལབ་ཡོད་ར། འོ་དེ་འདྲ་རེད་ཤག་ཨ་ནི་ཁོ་རང་དེའི་སྔོན་ལ་ཕེ་རུ་ལབ་ཡོད་རེད། ཕེ་རུ་ཕ་ལ་ཕ་ད་ལྟ་ད་སུད་ཨ་མི་རི་ཀ་འགྲོ་རོགས་ལ་ལྷོ་ཨ་མི་རི་ཀའི་ནང་ལ་ཕེ་རུ་ནང་ལ་ཁོ་རང་ཕྱག་ལས་ཤུགས་ཆེན་པོ་གནང་འདུག་འོ་དེ་འདྲས་བྱས་ནས་ད་རིང་ཁོ་རང་བླ་ཆེན་ལ་ད་བླ་ཆེན་ཨང་གྲངས་རིམ་པ་བརྩིས་ན་ད་14་པ་དེ་ལ་འོ་བདམས་འདུག་དེའི་ནང་ནས་ཨ་མི་རི་ཀ་ནས་ཡིན་པ་ད་ཐེངས་མ་དང་པོ་དེ་རེད་ཤག་ཨ་རིའི་གི་བླ་ཆེན་ད་ཡེ་ཤུ་བླ་ཆེན་པོབ་ཆགས་པ་ཐེངས་མ་དང་པོ་དེ་རེད་ཤག་ལོ་རྒྱུས་ནང་ལ། འོ་དེ་འདྲས་བྱེད་དུས་ད་ཨ་རི་བ་ཚོ་ཞེ་པོ་དགའ་གི་རེད། འོ་དེ་རེད། ད་སྤྱིར་བཏང་ད་ལྟ་ད་བཤད་ན་མི་རྒྱལ་སྤྱིའི་གནས་ཚུལ་གཟིགས་ཡོད་ན་ཨ་ནི་ཕ་གིའི་ད་ལྟ་ཨི་ཊ་ལི་གི་རྒྱལ་ས་རོམ་ལ་དཔེ་ག་འདྲས་འདུག་དཔེ་ད་ཝ་ཊི་ཀན་ལབ་དེ་ལ་ད་ལྟ་མི་ཕ་ལམ་སྟོང་ཕྲག་ག་ཚོད་ཟེར་བཅུ་སྐད་ཆ་བཤད་མ་སོང་ལྷག་ཡོད། དེ་འདྲས་ཞེ་པོ་འཛོམས་འདུག་འོ་དེའི་ནང་ནས་ཕྲུ་གུ་དེ་ཚོ་ད་ངུ་གི་འདུག་འོ་དེ་བྱས་ནས་ད་གང་ལྟར་ཁ་སང་ཉེ་ཆར་བླ་ཆེན་པོབ་སྔ་མ་ད་བདུན་ཕྲག་སྔོན་མ་ཡིན་པས་ཁོ་རང་ད་འདི་རུ་ད་ལྟ་དེ་ཡེ་ཤུ་གི་དུས་ཆེན་ད་ལྟ་དེ་ཡེ་ཤུ་གནམ་བདག་ག་རེ་ཁོ་རང་ལྷ་དེ་དགོངས་དག་ད་ཡེ་ཤུ་གི་སྟོན་པ་འོ་སྐུ་གྲོངས་ཀྱི་དུས་ཚིགས་དེ་ལ་ཨ་ནི་ཁ་སང་གཟའ་ཟླ་བའི་ཉིན་དེ་ཡིན་པས། འོ་དེ་འདྲ་ཞིག་ལ་ཁ་སང་གྲོངས་སོང་། ཁོ་རང་སྔོན་མ་གི་ད་ལྟ་བླ་ཆེན་པོབ་སྔོན་མ་དེ་འོ་ཧྥ་རན་སིས་ཀ་ལབ་དེ་རེད། ད་རེས་དེ་ད་གསར་པ་བདམས་ནས་འོ་དེ་འདྲས་བྱས་ནས་ད་གཙོ་བོ་བདམས་སྟངས་དེ་ཁོང་ཚོ་གི་འདི་རེད་དོ། ཡེ་ཤུ་བླ་ཆེན་དེ་ད་ད་ཅི་ངས་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་ཁབ་ག་ས་ག་ནས་ཚུར་ཨ་ནི་ཁོ་རང་ཚོ་ཡེ་ཤུ་གི་བླ་ཆེན་ཚང་མ་སླེབས། ད་མཁན་པོ་ཚང་མ་སླེབས་ནས་དེ་ནས་ཡ་ཚང་མ་འོས་མི་ལ་ཡ་འོས་མི་ག་ཚོད་མི་300་ཞིག་དེ་ནས་ནང་ནས་ཨ་ནི་དེ་རིང་ཞོགས་ཀས་འགྲོ་བ་དེ་ན་རྩ་བ་ནས་བྱེད་ཐུབ་མ་སོང་། མདང་དགོང་ནས་གསུངས་པ་དེ་ཚོ། ལྷག་པར་དེ་རིང་ཞོགས་ཀས་དེ་ཚོ་ཁོང་ཚོ་དེ་ལ་བདམས་པའི་སྐབས་སུ་དེ་ཡ་ནི་མ་ཁྱབ་བསྒྲགས་ག་འདྲ་བྱེད་ཀྱི་ལབ་ན། ཨ་ནི་དུ་བ་དེ་ནས་དུང་ཁུང་དུ་ཁུང་ར་བ་དུ་ཁུང་ནང་དུ་བ་དཀར་པོ་དང་ནག་པོ་ཐོན་ཡ་ཅིག་འདུག་ནག་པོ་དེ་ཐོན་ན་བླ་ཆེན་བདམས་ཐུབ་མ་སོང་ལབ་ནས་ད་རང་ཞོགས་ཀས་དེ་ཚོ་ན་དུ་བ་ནག་པོ་དེ་ཐོན་ནས་བདམས་ཐུབ་ཡོད་མ་རེད། ད་ད་ལྟ་དགོང་དག་ཨ་ནི་གང་ལྟར་ཡང་མཐའ་མ་དེ་བདམས་ནས་དུ་བ་དཀར་པོ་ཐོན་བྱས་ནས་ཨ་ནི་མི་ཚང་མ་དཔེ་དགའ་ནས་ད། འོ་ད་ཡེ་ཤུ་གི་ཆོས་དད་རྗེས་འབྲང་པ་ལབ་ར། ཆོས་བྱེད་མཁན་ཚང་མ་དགའ་ནས་ཨ་ནི་ག་འདྲས་ཐོན་ཏེ། འོ་དེ་འདྲས་བྱས་ནས་ད་གང་ལྟར་བླ་ཆེན་པོབ་གསར་པ་ཨ་ནི་14་པ་དེ་ཨ་ནི་བདམས་ཐོན་བྱུང་སོང་། འོ་དེ་དེ་རེད་ཤག་ཨ་ནི་ཁོ་རང་ཨ་མེ་རི་ཀ་ཡིན་པ་བྱས། ཨ་རིའི་མི་སེར་ཡིན་པ་བྱས། ཨ་ནི་དེ་ཡ་གྲོང་ཁྱེར་ཆི་ཀ་གོ་ནས་བྱས། ཨ་ནི་ཁོ་རང་ཕྱག་ལས་གནང་ས་ད་ནི་ལྷོ་ཨ་མེ་རི་ཀ་ལ་ལྷོ་ཨ་ཧྥི་རི་ཀ་ད་ལྟ་ཕེ་རུ་ལ་དེ་ལོ་མང་པོ་གནང་ཤག་འོ་དེ་འདྲས་ཞུ་སྙིང་བྲོ་སོང་ལགས་སེ། ད་ཡེ་ཤུ་བླ་ཆེན་དེ་སྤྱིར་བཏང་ད་ང་ཚོ་ནང་པ་ཡིན་ར། ནང་པའི་ཆོས་དང་འབྲེལ་ན་ཨ་ནི་ད་ཆོས་ལུགས་ལོགས་ཀ་ར། ད་ང་ཚོ་འདྲ་བོ་ཡིན་ན་ད་དེ་འདྲས་ཀྱི་ད་བླ་ཆེན་པོབ་ནང་བཞིན་གྱི་དེ་འདྲས་ཀྱི་ད་འོས་འདེམས་དེ་འདྲས་ད་ག་བྱེད་ཀྱི་ཡོད་མ་རེད། ད་ཆོས་ལུགས་སོ་སོ་དཔེར་ན་ནང་པ་ལ་ང་ཚོ་བོད་བརྒྱུད་ནང་བསྟན་རེད་བ། བོད་བརྒྱུད་ནང་བསྟན་ལབ་ན་ཆོས་ལུགས་ད་བཞི། ཨ་ནི་གཡུང་དྲུང་བོན་བརྩིས་པའི་ལྔ་རེད་བ། དེ་སོ་སོ་སོ་བླ་ཆེན་རེ་རེ་ཡོད། བླ་ཆེན་སོ་སོ་བྱས་ནས་དེ་སོ་སོ་གི་བླ་ཆེན་སོ་སོ་གི་ད་སོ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 ་གི་ཆོས་ལུགས་ཀྱི་ཨ་ནི་ད་ཨིན་ཇི་སྐད་ལ་ཊེ་ཌི་ཤན་ལབ་ཀྱི། ད་དེ་ཚོ་ལ་ཆོས་ལུགས་ཀྱི་སྲོལ་རྒྱུན་དང་ཆོས་ལུགས་ཀྱི་རིག་གཞུང་ཐོག་ནས་ཨ་ནི་མ་འདྲ་མ་འདྲ་ཞིག་ད་ བླ་ཆེན་སོ་སོ་གི་ད་དང་པོ་ད་བོད་པ་འདྲ་བོ་ཡིན་ན་ད་བོད་པའི་ནང་པ་འདྲ་བོ་བོད་བརྒྱུད་ནང་བསྟན་ཡིན་ན་ཨ་ནི་ཆོས་ལུགས་གཅིག་གི་བླ་ཆེན་དེ་གཙོ་བོ་ག་ལབ་རེད། སྔར་དང་པོ་ཆོས་ལུགས་དེ་འགོ་བཙུགས་གནང་མཁན་དེ་ཡང་ན་ཆོས་ལུགས་དེ་ཕྱག་བཏབ་མཁན་སུ་ཡིན་པས། འོ་དེ་གི་ནི་གསུམ་པ་མར་འཐེན་ནས་དེ་གི་བརྒྱུད་པ་དེ་ད། ཁོ་ད་ཁ་ཅིག་ལ་སྤྲུལ་སྐུའི་ཡང་སྲིད་ལབ་ཡ་འགྲོ། ཁ་ཅིག་ལ་ད་གདུང་རྒྱུད་ས་སྐྱ་གོང་མ་ཡིན་ན་གདུང་སྤེལ་ཡ། འོ་ད་ཀརྨ་པ་དང་ཨ་ནི་ད་ལྟ་དེ་རི་བོ་དགེ་ལྡན་པ་དེ་ཚོ་ད་སྤྲུལ་སྐུའི་ལམ་ལུགས་འགྲོ། འོ་དེ་འདྲས་ཀྱི་འགྲོ། འོ་དེ་རེད། ད་སྤྱིར་བཏང་ཆོས་ལུགས་ཚང་མ་སྤྲུལ་སྐུ་ཡོད་ར། འོ་དེ་འདྲས་འགྲོ་བྱས་ནས་མ་འདྲ་བ་དེ་རེད་ཟེར། ད་ཁོང་ཚོ་ཡེ་ཤུ་ཡིན་ན་དཔེ་དེ། ཡེ་ཤུ་གནམ་བདག་སྤྱིར་བཏང་ཡེ་ཤུ་གནམ་བདག་ཆོས་ལུགས་ལ་དབྱེ་བ་འགྲོ་ཤེས་ན་ད་ལྟ་དེ། པོ་ཊེ་སི་ཊན་ལབ་ནས་ཆོས་ལུགས་གསར་བ་ཅིག་དང་ཨ་ནི་ད་ལྟ་ཁ་ཐོ་ལིག་ལབ་ན་དར་བ་གནམ་བདག་ཡེ་ཤུ་ཆོས་ལུགས། ད་ང་ཚོ་ཡིན་ས་ཅིག་ང་ཚོ་ནང་པ་ཡིན་ན་རྙིང་མ་འགྲོ། འོ་ད་ཁོང་ཚོ་གསར་མ་དང་རྙིང་མ་ལབ་འགྲོ་ཚེ་ད་ལྟ་དེ་བླ་ཆེན་སྤོབས་གཙོ་བོ་རྙིང་མ་གི་དེ་རྙིང་མ་ཅིག་ཡིན་ན་གསར་མ་ཁས་ལེན་དགོས་རེད། ཁ་ཅིག་བྱེད་ཀྱི་ཡོད་འགྲོ་ལབ་ཀྱི་འདུག་ད་ཡིན་ན་དེ་འགན་པ་མི་འདུག་འོ་དེ་འདྲ་བྱས་ཏེ་གང་ལྟར་ཡང་ད་ཡེ་ཤུ་གནམ་བདག་ཆོས་ལུགས་དེ་ཁྱབ་ཆེན་པོ་ཤོར་བ། ད་ཁོ་རང་ཚོ་བཤད་སྟངས་བྱས་ན་འཛམ་བུ་གླིང་ལ་ས་ཡ་ག་ཚོད་ལ་སོང་། ས་ཡ་ད་དུང་ཕྱུར་ཐེར་འབུམ་དུང་ཕྱུར་10ཡི་སྐད་ཆ་རེ་བཤད་ཀྱི་འདུག་ད་ཐེར་འབུམ་1་འགྲོ་བ་ལབ་ཀྱི་འདུག་ལྷག་གཅིག་ལྷག་ཚོད་ཡོད་རེད་ལབ་ནས། འོ་དེ་འདྲས་ལབ་དུས་ད་ཞེ་པོ་ཅིག་ཡོད་རེད་བ། ད་གང་ལྟར་འཛམ་གླིང་ནང་ལ་ད་ལྟ་ཡེ་ཤུ་ཆོས་བྱེད་མཁན་མང་ཤོས་རེད་བ། གཉིས་པ་དེ་ཕལ་ཆེར་ཁ་ཆེ་བྱས། དེ་ནས་གསུམ་ཧིན་དུ་བྱས། ཧིན་དུ་ད་ལྟ་རྒྱ་གར་ཆོས་ལུགས། ཨ་ནི་བཞི་པ་ང་ཚོ་ནང་པ་འགྲོ་བའི་སླེབས་ཀྱི་ས། ད་ནང་པ་ད་ཉུང་ཤོས་གྲངས་རེད་བ། འོ་དེ་འདྲ་ཅིག་མཉམ་སྤྱོད་ཞུ་སྙིང་བྲོ་སོང་ལགས་སེ། ད་དེ་རྒྱལ་སྤྱི་རྒྱལ་ནང་གི་གནས་ཚུལ་དང་ད་ལྟའི་ཆ་ལ་གནམ་བདག་ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་སྤོབས་ཀྱི་སྐོར་དེ་མཁྱེན་རྟོགས་ཡོང་ཆེད་དུ་ཞུས་པ་ཡིན། ལགས་སེ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།